ང་ཚོ་ཁ་ལག་པོ་ར་དེ། ལགས་སོ། ནེ་པ་ལི། ནེ་ཊི་ཝརཀ་ཡག་པོ་ཅིག་མི་འདུག་བསྟན་བསམ་དང་བསྟན་བསམ། འགྲོ། ཚང་མ་ལོ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་དེ་རིང་ངའི་ཕིཊ་མཐོང་ས། ངའི་ཕིཊ་ཅིག་ཅེག་བྱེད། སླིཔ་པར། ཚལ་པ་ཚའུ་དང་ཅ་པལ་ཅོག་ཅིག་གྱོན་ཡོད། ད་ད་ལྟ། ད་ལྟ་ང་ཡོ་ཕི་ཛི་ཡོ་ཐེ་ར་པི་ཨེ་པོའིན་མེན་ཊི་ཅིག་ཡོད་དེ་ར། འོ་དེ་འགྲོ་བསྡད་ཡོད། འདིའི་ཞོར་ཟས་ལ་ངས་བརྙན་ཐུང་ཅིག་རྒྱག་དགོས་བསམ་སོང་། སི་ཊེ་ཤན་ལ་སྒུག་བསྡད་ཡོད། དེ་གི་དེ་གི། དེ་གི་དེ་ད་ཏག་ཏག་གཉིད་ལ་ས་དེ་གི་དེ་དྲན་ན་ཡ། དེ་གི་ད་དེ་གི་ད། དེ་གི་ད་གོ་འགྲོ་སི། ཨེ་འདྲ་མགྱོགས་ལགས་སོ་ཤོ། ག་བ་འགྲོ་རེད་ས། དེ་གི་དེ། མོ་འཛིན་གྲྭ་ཚར་རེད་ད་ལོག་འགྲོ། ཡོ་བའི། དེ་བ་དོ། ད་ངའི་ཊེན་ལེས། ཨོ། ངའི་ཊེན་ལེས། ག་རེ་ག་དེ་བ་དང་པོ་ཡུ་སི་དེ་ཀེམ་ར་དེ། 24 hours later. ད་འགག་ལས་མི་འདུག་ཨོ་ལེ་ཝེལ་ནེ་ཊི་ཝརཀ་ཡག་པོ་ཅིག་མི་འདུག་བསྟན་བསམ་དང་བསྟན་བསམ། ནེག་སི་བསྟན་བསམ་དྲན། བསྟན་བསམ་གོ། ཊི་བེ་ཊི་ཡག་པོ་འདུག་བསྟན་བསམ་ཡག་པོ་འདུག་བསྟན་བསམ། Where are you? སྒང་ལ་སྒང་ལ་ཊོབ་ལ། བསྟན་བསམ། My God, my God. ནའིས། ཡོད་ཡག་པོ་ཚེ་ཡོད་ཡག་པོ་ཚེ་གཉིས་ཀ་ཊིམ་ཨེན་ཏེ་ཡག་པོ་འདུག་འོ་དེ་འགྲིག་ས་ལས་ད་ཁོ་ར། ལའིབ་ལབ་སོང་ཨ་སེ་འགྲིག་ས་རེད། ཏུ་བོ་ལེ་བ་ལེ། ཐབས་སོ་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 ཐབས་སོ། འདི་ཁོ་རང་ཁོ་འདི་ཀ་ནས་ཁོ་སྐད་དེ་མེད་པ་བཟོ་འདུག་ཁོ་མ་རེད་མི་པབ་ལིག་ག་སྐད་མེད་ཀྱི་ཝོའི་སི་ཀེན་སེ་ལེ་ཤན་ཡོད། ཚང་མ་ལོ་ངའི་བརྙན་ཐུང་ནང་ཡང་བསྐྱར་སླེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཡོ་ཆིལ་བྱས་ཆིལ་བྱས་གནམ་གཤིས་དཔེ་སྐྱིད་པོ་སྟོན་ཤག་གནམ་གཤིས་དཔེ་སྐྱིད་པོ་སྟོན་ཤག་ཨ་ནི་ང་ཚོ་ཨ་ནི་ཧ་ལ་སོང་། དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་ཤག་ཨ་ནི་ང་དང་ཨ་སུ་ལི་གཉིས་ང་རང་གཉིས་ཨ་ལ་ཀོ་ཀོ་ཀོ་ལ་ཆེན་པོ་ཞིག་མི་འདུག་རང་ཚོ་ཉི་མ་གཉིས་ཀྱི་འོ་དེ་ལ་ང་རང་གཉིས་དེ་ག་དེ་ག་ལེན་ཡིན། སྐམ་པོ་དེ་དང་། མི་འདུག་པོ། འགྲོ་གནས་ལ་འགྲོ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 ་ཕྱིན་ན་འགྲོ་ཤི་བའི་གནས་ལ་འགྲོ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 ། ད་ང་ཚོ་གནས་ལ་འགྲོ་ཉེ་འགྲམ་ནས་སོ། ད་ལབ་དེ། ཨ་མ་ད་ཨ་མ་གཉིས་བི་ལོག་ད་ག་ར། མེ་མདའ་ད་མེ་མདའ་རྫུན་མ་ཚ་མྱོང་མི་འདུག་ཧ་འདྲ་སྙིང་རྗེ་མོ་འདུག་ད་ཨ་མ་དེ་ཡོད་ན་དེ་མེ་མདའ་ལྐོག་བསྡད་འགྲོ་ཤི། འདི་མཐོང་ཟེར་རང་ཚོ་ཨིན་སི་ཊ་གྷ་རམ་ལ་མི་མང་པོ་གིས་བི་ཌི་ཡོ་བླུག་གི་ཡོད་ཀྱི་རེད། འོན་ཏེ་ཧ་ཅང་རང་འདི་ཤིང་སྡོང་ང་ཚོ་ཟིང་རྒྱག་འདུག་ད། ད་ང་ཚོ་ཁ་ལག་པོ་ར་དེ་ཕ་རའི་རའིས་ཕ་ཡུལ་ནས་མངགས་ཡིན་པ། ལྷ་ས་ལ་ཕིང་གི་ལ་ཕིང་མངགས་དགོས་བསམ་སྟ་ར་སྒོ་རྒྱ་ཞིག་དེ་རིང་ཏག་ཏག་ཉི་མ་ཡོད་ཚོ་ཉི་མ་དེ་སྣུམ་ད་ཚ་བོ་འགྲོ་ཤག་ཆིག་པེ་ཀྱུ་ལེས་འོན་འགྲོ་སྟོན་འགྲིག་ས་རེད། ཞྭ་མོ་ཁྱེར་མི་ཡོང་འདི་ཐོན། ལ་ཕིང་། ཕ་རའི་རའིས། གྲོ་པ་ཙ། གྲོ་པ་ཙ། ད་ཉི་མ་དེ་ནུབ། ཤི་མ་ཤི་ཟེར་ཚད་པ་ཨིན་དི་ཀི་ལ་ཡོད། ཟ་ཐུབ་པ་ཆེན་ཚང་མ་ཡང་ལས་ཉི་མ་ཡི་ཤི་ནུབ་ལ་ད་ལས་ཇོ། ད་ང་ཚོ་འདི་ཅོ་ཆོ་སླེབས་ཡོད། ཙ་དེ་ངེད་དེ། ཕ་ཕ་དེ་ཡོད་ང་ཚོ། ཉི་མ་ནུབ་པའི་ཆུ་ཡམ་དུ་ད་འདོད་ཀྱི་ཡོད། ད་ད་ད་ཆུ་ཚོད་ཟེར་ཤག་ཆུ་ཚོད་5་ཆ་རེད་ཤག་ད་ད་ད་མི་མང་འགྲོ་མང་འགྲོ་རྩེད་མོ་རྩེ་མཁན། ད་ད་བོལ་རྩེ་མཁན་བོ་ལི་བོལ་རྩེ་མཁན་སྤུ་གུ་ཡ་མ་འཆམ་འཆམ་འགྲོ་མཁན། ད་ཡ་ང་ཨ་རི་ལུང་པ་ལ་མེད་ད་རྒྱ་གར་ལུང་པ་ལ་སླེབས་ས་ཡིན། ང་སྦེང་ལོར་ལ་ཡོད། ད་ཁོ་ཚོ་ཆང་ས་ཡོད་ད་དེ་རིང་ཆང་ས་རེད་དོ། ཨ་ནི་ང་ཆང་ས་ཨེ་ཊེན་ཌ་བྱེད་པ་སླེབས་ཡིན་པ། དེ། ཕ་ཤིང་སྡོང་བར་བསྡད་ནས་མང་དྲགས་ས་དེ་ཡང་མང་དྲགས་སུ་ཡོད། གྲང་ངེ་གྲང་ངེ་རུ་ཞིག་སུ་ད་ཡོད། ཨ་ནི་ཏིས་ཡར་ལངས་ནས་ལྡིང་བ་ལ་པར་རྒྱག་མ་ཐོན་པ། སི་ཊི་བིའུ་མཐོང་ལ་རྒྱབ་རོ། ད་ཡོད་འདི། ཤིང་སྡོང་ང་ཚ་འདི་ཆགས་ས་ཤག་ཁ་རེ། ཀ་ལ་པུ་ར་ཡེ་ས་ཤི་ར། ཨ་ནི་ཤིང་སྡོང་ཀ་ལ་ཅི་གང་ཅིག་འདུག་ཕ་ལ་སིང་རྒྱ་ཅིག་མཐོང་ད། འོ་དེ་ལ་མི་ཚང་མ་འཚང་ཁ་འོར་རྒྱ་ནས་པར་རྒྱ་དེ་ཤི། ཨ་ནི་ཡོ་དེ་རྒྱབ་ལོགས་ད་གྲུ་གཟིངས་ཡོད་ད། གྲུ་གཟིངས་ཨ་སུ་རེ་གྲུ་གཟིངས་འགྲོ་ག་ལ་སི་ད་ང་འགྲོ་ཡ་མེད་ལ། གྲུ་གཟིངས་ན་འགྲོ་ར་ང་མོ་ཤན་སིག་ནེ་སི་ཡོད་ར། ང་གྲུ་གཟིངས་མགོ་ཡི་འཁོར་གི་འདུག་ཞེ་མེད་གི་ད་གྲུ་གཟིངས། ནམ་རྒྱུན་གྲུ་གཟིངས་ག་ལེ་འགྲོ་འགྲོ་ཡ། འདི་གྲུ་གཟིངས་ཡིན་འདྲ་མགྱོགས་འགྲོ་འདུག་ཀྱང་། ཕོན་མ་ཚར་ར་ཤོག་ཕོན་དེ་ལ་བཞག་ཧ་གོ་དེ་ཡིད་ཆེས་དེ་ཕོན་དེ་ལ་ཧེང་ཆི་ར། འདི་རྩི་ཤིང་དེ་ཏིས་འདི་དོ་ཨེ་འདྲ་ཅིག་ཉ་ར་ཕོན་དེ་ལ། ཨབ་ཌེཊ། ད་གནམ་གཤིས་ད་ད། ཆུ་ཚོད་6དང་57། 6དང་57ར། ཡེས། ད་སན་སེཊ། སན་སེཊ་དེ་ད་ཕར་ཕྱོགས་ཕྱོགས། ཨ་སོ་རེ་ང་ཚོ་ཕར་ཕྱོགས་འགྲོ་གི། མི་ཚང་མ་འདྲེ་བཞིན་དེ་ད་སན་སེཊ་ཀིའུ་ཏན་དེ་དེ་ཤི། ཉི་མ་ནུབ་ཡ་རེད་ཤག་མཐོང་རེད། སན་སེཊ། སན་སེཊ་མཐོང་རེད་བསམ་དེ་དེ་མ། མི་པུ་ར་ཨེ་འདྲ་ཞིག་རེད། ཀིའུ་རེད། དེ་རིང་ག་རེ་དུས་ཆེན་ན་ཧ་མ་སི་ར། རྒྱ་གར་མང་ལ་ཨ། དེ་རིང་ཅོ་ཤི། དེ་རིང་ཅོ་ཤི་ཅོ་ཤི། དེ། དཀོན་མཆོག་གསུམ། རྒྱ་གར་འོད་མང་པོ་དེ་གས་དེ་རིང་ད། ཅོ་ཤི་དེ་རིང་གི། ད་སེ་ཡིན་པར་རྒྱ་ལོ་ཆུ་ལ་ཁོ་རང་ཡིན་ལ་ཡ། སན་སེཊ་ག་ནས་འབྱུང་དང་། ཡིན་ནི་ཏིས་ཀག་ཤི་བིལ་ཌིང་། ད་ལོ་ག་ག་ཅིག་གྲ་སྒྲིག་བྱེད་ན་མ་གཏོགས་མི་འདུག་དེ་ཨ་སུ་རེ་ལ་ཨེ་ལར་ཇི་དང་དེ་མེ་ཏོག་ག་ཅིག་དེ་མིག་ཚ་ཡོད་དེ་ལ་ཟབ་ར་ཡོད། ཨ་འགྲོ་ལམ་པ་གཞན་པ་འགྲོ་ས་མ་ང་ཚོ་སྐད་བཤད་ནས་དེ་དེ་ཡང་ཁུར་ཡང་འོ་ཁྱེད་མི་འགྲོ་ཀོལ་བྱེད་ད་ལོག་དེ་ཡོད། ད་དེ་རིང་ཡིན་ནི་མདུན་ནས་མི་ལའང་མཐོང་དེ། ང་ཚོ་ག་འདྲ་རྩེད་མོ་རྩེ་འདི། གཞིས་ཆགས་ཀྱི་ཨིབ་ནིང་ལ་འདི་ཐང་སྟེང་ལ་སྤུ་གུ་ང་ཚོ་རྩེད་མོ་རྩེ་ཨ་ལི་ཡོ་འགྲོ་ཕི་ལིམ་འདི། འོ་དེ་དུས་ཆེན་ཡིན་ས་ཅིག་ལ་ས། ནེ་པ་ལི་ཕེ་སི་ཊི་ཝལ་ཡིན་ས། རྒྱ་གར་ད་དང་། རྒྱ་གར་རྒྱ་གར་རྒྱ་གར་ད་ལབ། ང་ཚོ་གཞིས་ཆགས་ལ་མེ་ཏོག་འདི་ཚོ་སྐྱེ་ཡོད། ཆེ་མི་ཡོད་མ་ད་དེ། བཙོང་གོར་དེ་མེ་ཏོག་མེ་ཏོག་དེ། མེ་ཏོག་གུང་མོ་བ་ཚོས་བཙོང་གི་ཡིན། སེ་པན་ཡིན་ཟེར་ར་བེང་གལ། སེ་པན་ལྗང་གུ། ད་གར་ཚོ་སོན་བཙོང་གོ། Following Thursday. ཚང་མ་ལ་ལྷག་དཀར་བཟང་ལྷག་དཀར་བཟང་། ཨ་ནི་འདི་ཁ་སང་ཝར་ནན་ཇེག་སན་ལ་ཨ་སུ་རང་རེད་ལེ་ར། ཨ་ནི་ད་ལྟ་བདེ་སྐྱིད་ལེན་ག་ལེ་ཡིན། བདེ་སྐྱིད་ལེན་ནི་ཨ་ནི་རང་ཅག་ཝར་ནན་ཇེག་སན་ལེ་ཡོད། འདི་དགོང་དག་གི་བིའུ་འདི་ལ་ཡིན། དགོང་དག་གི་བིའུ་ཨེ་འདྲ་རེད་ཤག पूरे दिल से मिलता है वो मुश्किल से, ऐसा जो कोई कहीं है, बस वही सब। ལྕགས་ལི། འདྲ་ལ་200འདྲ་བོ་ཡོད་ལ། ཀོ་རོ་རོ། ཅ་དར་ཅིབས། With a view. ད་ང་ཚོ་ལོག་དེ། ད་འདི་གས་ང་པིག་ཨབ་བྱེད་ག་སླེབས་སོང་འདི་གས། Hi. ཉིན་ཐོ། I missed all the fun. འོ་འདི་ལས་འདི་གས་ཡོད་མ་དེ་རེད། ག་པར་འགྲོ་བས་དེ། I went to work. ཡང་འགྲོ་རེད། ད་དེ་རིང་བརྙན་ཐུང་འདི་མཚམས་བཞག་ངས་འདི་གི་མཚམས་བཞག་རེད། ཚང་མ་bye ངས་དེ་ལོ། Don't forget to like, comment and subscribe. Share སྐྱོ་བ་བྱེད་རོགས། Don't share, please. Thank you for being here. बहुत बहुत धन्यवाद।